དེ་ལ་ནི་ངའི་བརྙན་ཐུང་ནས་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་བསྡུར་བྱས་སོ་ད་དེ་རིང་ད་ལྟ་ཚེས་14ཡམ་དེ་རིང་ད་ལྟ་གཟའ་ཉི་མ་ཉིན་སོགས་ལ་ད་ཅིག་མཇུག་སྒྲིལ་གྱི་ཡོད་བ་ཡམ་ཁའོ་ད་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་སོགས་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་དེ་རིང་ད་ལྟ་ཚེས་14ཡམ་དེ་རིང་ད་ལྟ་གཟའ་ཉི་མ་ཉིན་སོགས་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ཁའོ་ད་ཅིག་མཐའ་མ་གི་ད་ཅིག་ཐག་གཅོད་བྱས་ན་རེམ་ཁའོ་ད་མཚན་རྟགས་སུ་རུ་རྒྱག་ག་ཡིན་པ་དེ་འདྲའི་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། དེ་ནས་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་བ་ཡིན་ན་ཡང་གང་ལྟར་ད་དེ་རིང་དུ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་དུས་ཚོད་ཁྲིད་ནས་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན་རེད། ཡང་མིན་ན་མཐའ་མ་གི་ཐག་གཅོད་བྱེད་ཐུབ་པ་ལབ་མཁན་དེ་ད་ཧང་སང་གང་ལྟར་ཁག་པོ་ཅིག་ཆགས་འདུག་བ། དཔེར་ན་ཁག་པོ་ཆགས་ཡ་ད་དེ་དང་པོ་དེ་ལ་ད་དེ་རིང་དེ་ད་ཚེས་14ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་དེར་ད་ཅིག་གསར་ཁང་སུ་ནང་ལ་ཨ་ནི་ཨི་རན་ངོས་ནས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་སྤྱིར་བཏང་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་དེ་རིང་དུ་ཐག་གཅོད་ཅིག་བྱེད་ཐུབ་ཀྱི་དེ་རེད་གནས་སྟངས་རེད་འདུག་ད་ཡིན་ན་ཨི་རན་ཕྱོགས་ནས་ད་ད་རུང་ཡང་གང་ལྟར་ད་ལྟ་མཐའ་མ་གི་ཐག་གཅོད་བྱས་སོང་ན་ད་རུང་ཡང་ད་ལྟ་མཐའ་མ་གི་ཐག་གཅོད་ད་ལྟ་གལ་བྱེད་ཐུབ་མ་སོང་ཟེར། དེ་ལས་ཐོག་ད་རུང་རྦད་དེ་ཉི་མ་ཁ་ཤས་ཤིག་འགོར་གྱི་ཡོད་དེ་འདྲས་གང་ལྟར་བས་ད་ཁོང་ཚོ་གསལ་བསྒྲགས་དེ་འདྲ་ཅིག་བྱས་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་གང་ལྟར་ཨི་རན་གཞུང་གི་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་དེ་རིང་གང་ལྟར་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་ལམ་གྲོས་ཆོད་བཞག་ཐུབ་ལ་ནི་ཧང་སང་གང་ལྟར་ཁག་པོ་ཅིག་ཆགས་ཀྱི་འདུག་བ། དཔེར་ན་ད་ཨི་རན་གཞུང་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དེ་ད་ཚེས་14ཉིན་སོགས་ལ་ཨ་ནི་ཡང་ཁག་ཏིག་ད་གནས་ཚུལ་ཛ་དྲག་པོ་རོ་ཅིག་ག་རེ་འདུག་ལབ་ན། ད་དེ་དེ་རིང་དེ་ད་ཚེས་14ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཡང་འགོ་ནས་ཁའོ་ད་ཅིག་ལེ་པེ་ནན་གྱི་རྒྱལ་ས་བེ་རུད་ནང་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ད་ལྟ་འདི་ཨི་ཟི་རལ་ངོས་ནས་ཨ་ནི་ལེ་པེ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་བཏང་ཡ་འདི་ད་འདི་ད་ལྟ་ཨི་རན་གྱི་རྦད་དེ་གང་ལྟར་ད་ཅིག་ཨ་རི་མཉམ་དུ་གྲོས་བསྡུར་བྱས་ནང་ལ་ཆ་རྐྱེན་ཡིན་ན་མིན་ན་ཡང་མེད་ཁོ་ཚོ་རྦད་དེ་ས་མཚམས་འདྲ་ཅིག་ལ་བརྩི་གི་ཡོད་བ། ད་གང་ལྟར་རྦད་དེ་ཨི་ཟི་རལ་ངོས་ནས་ད་ལེ་པེ་ནན་ལ་གཏོར་སྐྱོན་བཏང་དམིགས་སུ་བཀར་ཅིག་ལེ་པེ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་ཚོ་རྩ་བ་ཉིད་ནས་བཏང་ཆོག་གི་མེད། ཨ་ནི་དེ་གལ་སྲིད་གཏོར་སྐྱོན་བཏང་ཡོད་ན་ཨ་ནི་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་ཆོད་ཅིག་བཞག་ཡ་མིན་པའི་དེ་འདྲའི་གང་ལྟར་ཁོང་ཚོ་རྣམ་འགྱུར་ཞེ་པོ་བསྟན་གྱི་ཡོད་བ། འོ་དེ་འདྲ་སོང་ད་ཨི་རན་གྱིས་དེ་འདྲའི་རྣམ་འགྱུར་བསྟན་པ་ནང་ལྟར་གྱི་ད་དེ་རིང་ཨི་ཟི་རལ་ངོས་ནས་འགོ་ནས་ཕར་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་ཡ་ད་ག་རང་ཡིན། ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་གལ་བཞག་ཐུབ་ཡ་རེད་མི་འདུག་བ། ཨ་ནི་ཕྱོགས་གཅིག་ད་དེ་ཨི་ཟི་རལ་ངོས་ནས་ཡང་དེ་སྤྱང་པོ་འཁྲབ་རྒྱུ་འདྲ་བོ་ཅིག་རེད་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་དེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་བཞག་ཐུབ་པའི་སྒང་ལ་ཨི་ཟི་རལ་ངོས་ནས་རྩ་བ་ནས་རྒྱབ་སྐྱོར་ཅིག་བྱེད་ཀྱི་མི་འདུག་དེ་ལས་ལྡོག་སྟེ་རྦད་དེ་དེ་སྒང་ལ་ཨི་ཟི་རལ་གྱིས་གང་ལྟར་ངོ་རྒོལ་ཞེ་པོ་བྱེད་རོགས། དེ་འདྲ་སོང་ཙང་ད་ཁོ་ངོ་རྒོལ་བྱས་སོང་ཙང་ཐད་ཀར་གང་ལྟར་བས་ད་ཅིག་ཁ་ལོ་ད་དཀྲུག་ཤིང་རྒྱག་ག་སོང་ད་གང་ལྟར་བས་ཅིག་ད་ཅིག་དཀའ་ངལ་ཞིག་ཨི་ཟི་རལ་ལམ་སང་བཟོ་ཐུབ་པའི་ཁག་པོ་རེད། དེ་ཡིན་ན་གང་ལྟར་ད་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་ད་ག་རང་ནས་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་བཀག་འགོག་བྱ་རྒྱུ་ར་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་དུ་གང་ལྟར་ཁོ་གཉིས་བར་ལ་གྲོས་ཆོད་བཞག་ཐུབ་ལ་ཧང་སང་ཁག་པོ་འདྲ་བོ་ཅིག་ཆགས་འདུག་བ། ད་དེ་ཡང་དཔེར་ན། དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་ལེ་པེ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་བཏང་སོང་སྒང་ལ་ད་ཨི་རན་གྱི་དེ་རེད་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ད་ཅིག་བསམ་ཚུལ་ཡིན་ན་རེད་མ་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་ཐུབ་ལབ་ན། ད་འདི་གང་ལྟར་དེ་རིང་དུ་ཨི་ཟི་རལ་ངོས་ནས་ཨ་ནི་ག་ཟེར་ལེ་པེ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་སོང་། ད་རྦད་དེ་རྡོག་རྡོག་བྱས་ན་རྦད་དེ་ཨི་ཟི་རལ་གྱི་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་ཚོ་གང་ལྟར་ཨ་རི་གང་ལྟར་ཨ་རི་གང་ལྟར་ཅིག་འགན་མ་འཁུར་རྒྱུ་འདྲ་བོ་ཅིག་རེད། རྡོག་རྡོག་བྱས་ན་ཨི་ཟི་རལ་གྱིས་ག་རེ་བྱ་རྒྱུ་དེ་གང་ལ་ཨ་རི་གིས་ཅིག་དོ་སྣང་གལ་བྱེད་ཀྱི་མེད་པ་དེ་ཚོ་གང་ལ་འགན་མ་འཁུར། དེ་ལས་ལྡོག་སྟེ་ཨི་ཟི་རལ་ག་རེ་བྱ་རྒྱུ་དེ་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་བྱས་དེ་འདྲའི་གང་ལྟར་བྱེད་ཀྱི་ཡོད་དེ་འདྲའི་རྣམ་པ་ཅིག་རེད་བྱས་སོང་། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཕྱོགས་གཉིས་ཆ་གིས་གང་ལྟར་ཅིག་ཁས་ལེན་ཅིག་བྱས་རུང་ད་གང་ལྟར་གྲོས་བསྡུར་བྱས་ནང་ལ་གྲོས་ཆོད་བཞག་ཐུབ་ཡ་ཆེད་དུ་ཨ་ནི་ཨི་རན་ངོས་ནས་གང་ལྟར་ད་ཅིག་ཆ་རྐྱེན་ཁ་ཤས་ཁས་ལེན་ཨ་ནི་ཨ་རི་ཡང་ཆ་རྐྱེན་ཁ་ཤས་ཁས་ལེན་བྱས་རུང་ད་ཡིན་ན་གང་ལྟར་ཨ་རི་གིས་ཆ་རྐྱེན་ཁས་ལེན་བྱས་པ་ནང་ལྟར་གྱི་དེ་ལག་ལེན་ལ་རྩ་བ་ཉིད་ནས་བསྟར་གྱི་མི་འདུག་ཟེར་ན་ལག་ལེན་བསྟར་གྱི་མེད་པ་ད་འདི་དེ་རིང་དུ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་གཏོར་སྐྱོན་བཏང་སོང་། ད་འདི་རྦད་དེ་ཨ་རི་གིས་འགན་མ་འཁུར་ཡང་མིན་ན་ཨ་རི་གིས་ཆ་རྐྱེན་ཁས་ལེན་བྱས་པ་ནང་ལྟར་གྱི་ལག་བསྟར་མ་བྱས་རྒྱུ་རེད་བྱས་སོང་། འོ་དེ་འདྲ་སོང་ཙང་ནི་ད་ཅིག་གྲོས་བསྡུར་བྱས་ཚུལ་ཁག་པོ་ཡིན་པའི་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་ག་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ གྲོས་ཆོད་བཞག་ཐུབ། ཨ་ནི་དམིགས་སུ་བཀར་གྱི་དེ་རིང་ཐུག་པ་གྲོས་ཆོད་བཞག་ཐུབ་ལབ་མཁན་དེ་ཧང་སང་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དམིགས་སུ་བཀར་གྱི་ད་ད་ལྟའི་ཆར་ད་ག་ཟེར་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་གང་ལྟར་ཉམས་ཞིབ་པ་ཁ་ཤས་ཀྱིས་ད་ཅིག་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་ལམ་སང་བཞག་ཐུབ་ཀྱི་མེད། ཨ་ནི་དེ་གྲོས་ཆོད་བཞག་མ་ཐུབ་སྒང་ལ་གང་ལྟར་ཨི་རན་ངོས་ནས་ག་དུས་ན་དུས་ཚོད་དེ་ཕར་ཅིག་ནར་འགྱངས་བྱེད་ཀྱི་ཡོད་སོང་། ཡང་ན་ཨི་རན་ག་དུས་ན་གང་ལྟར་བས་ད་ཅིག་རྒྱུ་མཚན་སོགས་སྤྲད་བྱས་གང་ལྟར་ཅིག་གྲོས་ཆོད་བཞག་གི་མི་འདུག་འོ་ད་ལྟ་དེ་ཚོ་གང་ལྟར་ཨི་རན་གྱི་ཕྱི་རྒྱལ་གྱི་ཨི་རན་ཁོ་རང་ལ་དམིགས་ཡུལ་ཡོད་རེད། དམིགས་ཡུལ་དེ་ག་རེ་ཟེར་ན་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་གང་ལྟར་ཕར་ད་ཅིག་དཀའ་ངལ་ཞེ་པོ་རེད། གང་ལྟར་ཌོ་ནལ་ཁྲོམ་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ག་ཚོད་དབྱིན་ཇི་སྐད་ཆ་ལ་ཧིའུ་མི་ལི་ཨེ་ཤན་ལབ་རོ། གང་ལྟར་ངོ་ཚ་བོ་བཟོ་ཡ་ཆེད་དུ་ཨི་རན་གྱིས་དེ་ཀྱག་ཀྱག་ཅིག་བྱས་ལབ་རེད། ད་དཔེར་ན་སྔོན་མ་ད་1980ནང་ལ་ད་ལྟ་འདི་ག་རེ་ཟེར་དེ། ཨ་རི་གི་སྲིད་འཛིན་ཇི་མི་ཁ་ཏར་ལ་ཨི་རན་གྱིས་ད་རང་བྱས་ལོ། དཔེར་ན་ཇི་མི་ཁ་ཏར་སྐབས་སུ་ད་ལྟ་ཇི་མི་ཁ་ཏར་ངོས་ནས་ཨ་ནི་ཨ་རིའི་ག་ད་དམག་མི་ཚོ་ལ་ག་ལ་གང་འཚམ་ཨི་རན་ནང་ལ་བཏང་བྱས། ཨ་ནི་ག་ད་ཨ་རི་གི་ཨི་རན་གྱི་གཟིམ་སྐྱོང་གི་ཨ་རི་གི་གཞུང་ཚབ་ད་དུ་སྐྱབས་པ་བཏང་བྱས། མཐའ་མ་དེ་ལ་ཁོ་ཚོ་ཟིན་སྐྱབས་པའི་ཚབ་ལ་ཁོ་ཚོ་ཟིན་རོ། ད་དེ་ཟིན་མེད་དུ་མཐའ་མ་ཨི་རན་གྱི་སླེབས་ཚུལ་ག་ལ་ཨ་ནི་ཨ་རི་དང་ཨི་རན་གཉིས་གྲོས་བསྡུར་མང་པོ་བྱས། ཨ་ནི་གྲོས་བསྡུར་བྱས་ནང་ལ་ཨི་རན་གྱིས་ད་སླེབས་དགོས་མདོག་མདོག་སླེབས་མདོག་མདོག་དེ་རིགས་ཀྱི་རྣམ་འགྱུར་མང་པོ་བསྟན་ཏེ་ཡིན་ན། གང་ལྟར་ཇི་མི་ཁ་ཏར་སྲིད་འཛིན་ནས་རྐུབ་བཀྱག་དེ་རིགས་མ་ཤོར་བར་དུ་ཁོང་ཚོ་སླེབས་ཡ་མ་ལོ། ད་རྡོག་རྡོག་བྱས་ན་མཐའ་མ་དེ་ལ་ཨ་རིའི་སྲིད་འཛིན་རོ་ནལ་རི་གན་སླེབས་ཚར་རྗེས་ན་ཨ་ནི་གཞི་ནས་ཁོང་ཚོ་སླེབས་ཡ། རྡོག་རྡོག་བྱས་ན་ཁོང་ཚོ་དེའི་སྐབས་སུ་དམིགས་ཡུལ་དེ་ཇི་མི་ཁ་ཏར་རྦད་དེ་ངོ་ཚ་བོ་བཟོ་ཡ་མ་གང་ལྟར་ཇི་མི་ཁ་ཏར་སྲིད་འཛིན་རྐུབ་བཀྱག་དེ་རིགས་མ་པ་ཕས་ཆེད་དུ་ཁོང་ཚོ་དེ་བྱེད་ལ། འོ་ད་དེ་ཆ་ནས་ད་ལྟའི་ཆ་ལ་ཨི་རན་གྱིས་གང་ལྟར་སྲིད་འཛིན་ཁྲོམ་ལ་ཡང་དེ་འདྲ་བྱེད་ཀྱི་ཡ་རེད་ལ། ཡང་དེ་འདྲ་གང་ལྟར་བས་ད་ཚོད་དཔག་བྱེད་མཁན་ཅིག་ཡོང་གི་འདུག་ད་དེ་དཔེར་ན་ཚོད་དཔག་ཙམ་མ་མིན། ད་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་མགོ་ནས་གཏོར་སྐྱོན་བཏང་སོང་བས། གཏོར་སྐྱོན་བཏང་ཙམ་མ་ཉིན་ལྟར་ཞུ་བཏང་ཡ་ཚོས་དེ་ཚོ་ཡི་གང་ལྟར་རྒྱུ་མཚན་ད་ག་རང་སྤྲད་ཡོད་འདུག་རྒྱུ་མཚན་ག་རེ་ད་དེ་བས་དེ་ཨི་རན་ངོས་ནས་རྐང་བཙུགས་བྱས་གྲོས་བསྡུར་བྱས་འདུག་བས་དུས་ཚོད་རིང་རུ་བཏང་ཡ་དང་དུས་ཚོད་དེ་ཕར་དེ་ནར་འགྱངས་ཞེ་པོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་དེ་ལ་གཞིགས་པས་ང་ཚོ་ཨ་རི་ངོས་ནས་ཁོང་ཚོ་ལ་ཕར་གནོན་ཤུགས་ཤིག་སྤྲད་བཞིན་འདུག་ཨ་ནི་གཏོར་སྐྱོན་བཏང་ཡ་ཁ་སང་དེ་འདྲ་ཉེན་བརྡ་བཏང་འདུག་འོ་ད་དེ་ཉེན་བརྡ་བཏང་ན་དེ་ག་ད་ལྟའི་ཆ་ལ་ཨི་རན་ངོས་ནས་ཀྱག་ཀྱག་བྱས་བྱས་གང་ལྟར་དེ་འདྲ་བྱེད་ཀྱི་ཡ་རེད་ལ། དེ་འདྲ་གང་ལྟར་བས་བསམ་ཚུལ་ཤེས་ནས་འདུག་བ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ནང་ཁོ་རང་ལ་གང་ལྟར་ཨ་རི་ནང་ལ་རྦད་དེ་ད་གནོན་ཤུགས་དང་དཀའ་ངལ་ཞེ་པོ་ཞིག་སླེབས་བསྡད་འདུག་ད་དེ་ག་རེ་ཟེར་ན་ཌོ་ནལ་ཁྲོམ་ཁོ་རང་འགྲོ་ཆ་མཚོན་པ་ན་དང་པོ་ཨ་རིའི་སྲིད་འཛིན་ལ་ལངས་ཡི་སྐབས་སུ་ཁོ་རང་གིས་ད་ཅིག་ཁ་ལོང་གཙོ་བོ་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་རེད། ཡང་མིན་ན་གང་ལྟར་དམ་བཅའ་ཡིན་ན་མིན་ན་དེ་ག་རེ་རེད་ཟེར་ན། ད་དེ་གལ་སྲིད་ཁོ་རང་སྲིད་འཛིན་ཆགས་ན་ཨ་ནི་ཨ་རིའི་ངོས་ནས་ཕྱིའི་རྒྱལ་ཁབ་ལ་གང་ལྟར་ད་ཅིག་དམག་འཁྲུག་རྒྱག་ཡ་ཡང་མིན་གང་ལྟར་དམག་རྒྱག་ཡ་ཚང་མ་མཚམས་བཞག་ཡ་དེ་འདྲའི་གང་ལྟར་ཁས་ལེན་ཅིག་བྱས་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རིའི་ནང་ལ་ད་ཅིག་ཟས་སོང་གོང་ཚད་དང་གང་ལྟར་ཅ་ལག་གོང་ཚད་ཞེ་པོ་འཕར་འགྲོ་ཡ་ཚོ་ཚང་མ་མར་གོང་བཅག་ཐུབ་པ་ཅིག་ཁོ་རང་གིས་དེ་ཁས་ལེན་བྱས་རོགས། དེ་ནས་ཁས་ལེན་བྱས་པ་ནང་དེ་ད་ལྟ་ཟེར་ལ་དེ་འདྲ་རང་གས་ཡོང་གི་མི་འདུག་ད་དེ་ལས་དང་པོ་དེ་ལ་ཨ་ནི་ཕྱིའི་རྒྱལ་ཁབ་ལ་དམག་དེ་མཚམས་བཞག་ཡ་ཚབ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་མགོ་ནས་དམག་འཁྲུག་ཅིག་འགོ་བཙུགས་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་དམག་འཁྲུག་ཚུལ་བསྟན་བྱས་ད་ལྟའི་ཆར་ཨ་རི་ནང་ལ་ད་ཟས་སོང་གི་གོང་འཕར་ཡ་དེ་གང་ལྟར་ད་གང་ལྟར་གང་ཅིའི་ཐད་ནས་གང་ལྟར་དཔལ་འབྱོར་ལ་དཀའ་ངལ་ཞིག་སླེབས་འདུག་འོ་དེར་སོང་ཙང་སྲིད་འཛིན་ཁྲོམ་ལ་ད་ད་ག་རང་ནས་གང་ལྟར་བས་གནོན་ཤུགས་ཞེ་པོ་ཞིག་ཡོད་རེད། འོ་ད་དེའི་གང་ལྟར་གནོན་ཤུགས་དང་དེ་ཚོ་མ་གང་ལྟར་གོ་སྐབས་ཟིན་བྱས་ཨ་ནི་ཨི་རན་ངོས་ནས་ད་སྲིད་འཛིན་ཁྲོམ་ངོ་ཚ་བོ་བཟོ་ཡ་མ་གང་ལྟར་སྲིད་འཛིན་ཁྲོམ་ལ་གང་ལྟར་ཀྱག་ཀྱག་བྱེད་ཀྱི་ཡ་ལ་ཡང་དེ་འདྲའི་གང་ལྟར་བས་ད་ཉམས་ཞིབ་བྱེད་མཁན་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མ་གཏོགས་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་མ་ཐུབ་ཡ་གནད་འགག་ཅིག་ག་རེ་འདུག་ད་འདི་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་ཏིག་ཙམ་ད་ལྟ་བ་མཁྲེགས་པོ་ཡིན་ན་རེད། ཏིག་ཙམ་ག་ལ་ད་ཅིག་ཆོས་ལུགས་སྒང་ནས་ཏིག་ཙམ་ག་ལ་ལྟ་བ་རྙིང་ཞེན་ཅན་དེ་ཚོ་ངོས་ནས་ད་གང་ལྟར་འདི་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་སོང་ག་ལ་ཞེ་པོ་ཅིག་གང་ལྟར་ཁོང་ཚོ་བཀག་འགོག་བྱེད་འདུག་ལ། དེ་བཀག་འགོག་བྱས་ཏེ་ཁ་ད་འདི་ག་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བཟོ་འདྲ་བྱས་མ་ག་ད་གྲོས་ཆོད་བཟོ་འདྲ་བྱས་སྐབས་སུ་དེའི་སྐབས་སུ་ཨ་རི་ངོས་ནས་ཨི་རན་ལ་ཕར་ཆ་རྐྱེན་ཅིག་བསྟན་གྱི་རེད། འོ་ད་དེ་རྦད་དེ་ཆ་རྐྱེན་ཚོ་རྦད་དེ་ཚད་ལས་བརྒལ་བ་རེད་ཤག་རྦད་དེ་ཆ་རྐྱེན་ཚོ་ཚང་མ་ཁས་ལེན་བྱས་ནས་ཨ་རི་མཉམ་དུ་གྲོས་ཆོད་རོ་བཞག་ནས་དེའི་སྐབས་སུ་རྦད་དེ་ཨི་རན་དེ་མགོ་བཏགས་ཤེས་རྒྱུ་རོ་ཆགས་ཡོད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ཚུལ་ལ་ཁོང་ཚོ་གིས་ཞེ་པོ་བཀག་འགོག་བྱས་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་བཀག་འགོག་བྱེད་སྟངས་དེ་ཡང་ད་འདི་དཔེར་ན་ཕལ་ཆེར་ཁ་སང་ད་ཚེས་13དང་དེ་རིང་ཕལ་ཆེར་14ཚོ་ནང་ལ་ད་ཨི་རན་གྱི་དེ་རེད། ད་ཅིག་ཕྱི་སྲིད་བཀའ་བློན་གྱིས་ད་ང་ཚོ་བསྡད་ས་ར་བ་ཁང་པ་ཚོ་ནང་ལ་ཨི་རན་མི་མང་ག་ལ་གང་འཚམ་གྱིས་སྐད་འབོད་དང་ངོ་རྒོལ་བྱས་འདུག་ད་འདི་སྐད་འབོད་དང་ངོ་རྒོལ་བྱེད་ག་ད་འདི་ག་རེ་ཟེར་ན་ག་ད་ཨི་རན་ཕྱི་སྲིད་བཀའ་བློན་ནས་གཙོས་པའི་དེ་རེད། ད་ཅིག་ག་ད་ཏིག་ལྟ་བ་གུ་ཡངས་ཡང་ག་ད་ཡང་མ་ག་ད་ཁོང་ཚོ་ག་ད་ཨ་རི་ལ་ཕར་འབྲེལ་བ་ཅིག་བྱས་བྱས་ད་འདི་ཆ་གྲོས་ཆོད་འདྲ་བོ་བཞག་གི་རེད། ད་དེ་གྲོས་ཆོད་བཞག་སུ་རྦད་དེ་ཨི་རན་ལབ་མཁན་དེ་ཞེ་པོ་སྐྱོ་བོ་ཟེར་རྒྱུ་ཡང་མ་ག་ད་ཨི་རན་ལབ་མཁན་དེ་ལ་རྦད་ཞེ་པོ་ཅིག་ག་ད་གུས་བཀུར་མ་བྱས་དེ་འདྲས་ཀྱི་རྣམ་པ་ཐོག་ནས་བཞག་བྱས། འོ་དེ་འདྲ་སོང་ཙང་རྦད་དེ་ཕྱི་སྲིད་བཀའ་བློན་ཆེན་ཚོ་རྦད་དེ་ཁ་ལོ་ད་ཅིག་རྒྱལ་བཙོང་ཞིག་བཏང་སོང་ཡིན་པས་དེ་འདྲས་སྐད་འབོད་དང་ངོ་རྒོལ་རྒྱག་མཁན་དེ་དེ་འདྲ་ཡོང་གི་ཡོད། དེ་འདྲ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ཕྱོགས་གཅིག་ནས་ག་ད་ད་ལྟའི་ཆར་དེ་འདྲས་ག་ད་ཡང་བས་ཁ་ལོ་བཀག་འགོག་བྱེད་མཁན་ཡོང་གི་ཡོད། དེ་འདྲ་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་འདྲ་བོ་བྱེད་སྐབས་སུ་ད་དེ་ང་ཚོ་དཔེར་ན་མོ་ཊ་བཏང་མཁན་ཅིག་ལ་ཆ་མཚོན་པ་ན་ད་ད་ལྟའི་ཆ་ལ་མོ་ཊ་བཏང་མཁན་དེ་ཨི་རན་འདྲ་བོ་ཆགས་བསྡད་འདུག་བ། ད་ག་པར་ཁྲིད་དང་ག་པར་མ་ཁྲིད་དེ་ད་ག་ལ་གང་འཚམ་ཨི་རན་ཆགས་འདུག་གང་ད་ཅིག་ཧེ་ད་ཚེ་ལ་གྲོས་བསྡུར་བྱས་དང་གྲོས་ཆོད་བཞག་སོང་གང་ལ་ཤུགས་མང་ང་རྒྱག་མཁན་དེ་ག་ལ་ཏིས་གང་ད་བས་ད་ཅིག་ཨུ་ཚུགས་མང་ང་རྒྱག་མཁན་དེ་ཨ་རི་ཡིན་ན་ཡང་ཕ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཆགས་ཡོད་འདུག་རྦད་དེ་གང་མགྱོགས་མགྱོགས་གྲོས་ཆོད་བཞག་དགོས་དེ་རིང་གནས་སྟངས་འདྲ་བོ་དེ་འདྲ་སོང་ཙང་ཕར་རེ་བ་དང་ཕར་ག་ཚོད་ཨུ་ཚུགས་མང་ང་ད་ག་རྒྱག་པ་ནང་བཞིན་དེ་ཚེ་གི་ཕར་ཕྱོགས་དེ་ལ་གོ་སྐབས་དང་ཕར་ཕྱོགས་དེ་ལ་གདམ་ག་དེ་མང་ང་ཡོད་རེད། འོ་དེ་འདྲ་སོང་ཙང་དེ་གང་ད་ཨི་རན་ལ་གོ་སྐབས་ཡོད་སོང་ཙང་ཨ་ནི་དེ་གོ་སྐབས་དེ་མ་ཤོར་ཡ་ཆེད་དུ་ད་ད་ལྟའི་ཆར་ག་ལ་དེ་ད་ལྟ་བ་མཁྲེགས་པོ་ཚོ་ངོས་ནས་དེ་འདྲའི་གང་ལྟར་བས་ ད་གནོན་ཤུགས་སྤྲད་ཀྱི་ཡོད་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་སོང་ན་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་གཅིག་ག་རེ་འདུག་ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཟེར་དེ་ད་ཨི་རན་གྱིས་སྟངས་འཛིན་བྱས་སོང་གང་ལྟར་རྦད་དེ་གླས་སྟངས་བྱེད་དགོས་དེ་འདྲའི་ཆ་རྐྱེན་ད་འདུག་འོ་ད་སོང་དེ་ཚོ་རྦད་དེ་ཁས་ལེན་བྱས་ན་ད་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཟེར། རྦད་དེ་དེ་ཚོ་རྩ་བ་ཉིད་ནས་རྦད་དེ་ག་ལོ་ད་རྦད་དེ་ཨི་རན་ལ་གལ་དགོས་རག་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ཁོང་ཚོ་གི་ཡང་ངོ་རྒོལ་ས་ཆེ་བ་ལ་བརྟེན་བྱས་ཡང་བས་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ། ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཟུར་པ་བཞག་ཨ་ནི་དེ་གྲོས་ཆོད་བཞག་ཡས་སོང་ལ་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་ཅིག་ག་རེ་འདོན་གྱི་ལབ་ན་ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་དེ་ཨ་ནི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཟེར་ད་མ་འོངས་པ་ཨི་རན་གྱིས་སྟངས་འཛིན་མ་བྱས་ཡིན་ནའང་རེད། ཡང་མ་འདི་གི་མཚོ་ལམ་གྱི་གནས་སྟངས་དེ་ད་ད་ལན་ད་ཨ་རི་དང་ཨི་རན་ཁོ་ཚོ་གསུམ་བར་གྱི་དམག་དེ་མ་ཤོར་སྔོན་གྱི་དེ་གནས་སྟངས་འདྲ་བོ་ཞིག་དགོས་ཀྱི་ཡོད་དེ་འདྲའི་ཆ་རྐྱེན་ཞིག་བསྟན་གྱི་རེད་བ། འོ་ད་དེ་འོ་དེ་འདྲ་ག་ད་ཆ་རྐྱེན་བསྟན་པ་ནང་ལྟར་གྱི་དེ་གི་ཆ་རྐྱེན་དེ་ཨི་རན་གྱིས་ཁས་ལེན་བྱས་ཡོད་པ་ཡིན་ན་ཡང་ག་ད་ཡིན་པ་ཡིན་ན་ཡང་ག་ད་མ་འོངས་པ་ཁས་ལེན་བྱས་པ་ནང་ལྟར་ཞིག་འགྲོ་ཐུབ་པའི་ཧང་སང་ཁག་པོ་ལབ། ད་རྦད་དེ་གནས་ཚུལ་ཚང་མ་འགྱུར་བ་འགྲོ་ཚར་ལབ། ད་གང་ཟེར་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྲོས་ཆོད་བཞག་ཤག་འདི་ནང་ལ་གྲོས་ཆོད་བཞག་ཚར་ལ་ཨི་རན་ཁས་ལེན་བྱས་ད་འགྲིག་གི་རེད་ཟེར། ང་ཚོ་གིས་ད་དེ་སྟངས་འཛིན་བྱས་མེད་པ་ཨ་ནི་དེ་རྩ་ནས་འགྲོ་ཉེ་གྲུ་གཟིངས་རྩ་ནས་ང་ཚོ་དངུལ་དེ་མ་ཟེར་དེ་ནས་ཁས་ལེན་བྱས་རེད། ད་ཡིན་ན་ཡང་མ་འོངས་པ་ཡང་འགོ་ནས་ཁོ་གཉིས་བར་ལ་དམག་འཁྲུག་དང་དཀའ་ངལ་བྱུང་འདི་ག་ཚོ་ལམ་སང་ཨི་རན་གྱིས་དེ་ཟིན་གྱི་རེད། ད་དེ་ག་རེ་ཟེར་ད་དེའི་སྒང་ད་ལག་ཆ་དང་དེའི་སྒང་ད་ཅིག་ཁ་ལོ་ད་མཚོན་ཆ་འགྲོ་དེ་ཨི་རན་གྱིས་ད་ཧ་གོ་འཇམ་དེ་ཨི་རན་ལ་རག་ཚར། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་གང་ལྟར་གྲོས་ཆོད་ཅིག་བཞག་ཡ་ན་དེ་དང་བཞག་ཡ་ནང་ལྟར་གྱི་ད་དེ་གང་ལྟར་མ་འོངས་པ་དེ་འདྲ་བོ་ཅིག་ཆགས་ཡ་ཁག་པོ་རེད་ལ་འདི་འདྲའི་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་དེ་རིང་ད་ལྟ་ཚེས་14་ཉིན་སོགས་ལ་ནི་ཨི་ཟི་རལ་ངོས་ནས་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་ལ་གཏོར་སྐྱོན་བཏང་རུ་བ། འོ་དེ་འདྲ་སོང་ཙང་ད་དེ་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ཨི་རན་ངོས་ནས་ཕལ་ཆེར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་རེད་རུ་བ། ད་དེ་ག་རེ་ཟེར་ན་ད་ཁ་སང་དུ་ཨི་རན་ངོས་ནས་ག་ད་དེ་གང་ད་ཁོང་ཚོ་གི་མཐའ་མ་གི་ས་མཚམས་ཡིན་ན་རེམ་ག་ད་དེ་འདྲ་ཆ་རྐྱེན་བཏིང་འདུག་ག་ཚོད་ཨི་ཟི་རལ་ངོས་ནས་ལེ་པ་ནན་གྱི་རྒྱལ་ས་བེ་རུད་ལ་དམག་རྒྱག་བེ་རུད་ལ་གཏོར་སྐྱོན་བཏང་ནས་དེའི་སྐབས་སུ་རྦད་དེ་ཨི་རན་ངོས་ནས་ད་ཡང་དམག་དེ་རྦད་དེ་ཡོངས་སུ་འགོ་བཙུགས་ཡ་ཡིན་ཟེར། རྦད་དེ་ཡོངས་སུ་འགོ་བཙུགས་ཐོག་ཏུ་བྱས་ན་ད་ཨ་རི་མཉམ་དུ་དམག་རྒྱག་ག་ཡིན་ན་རེད། ཡང་མིན་ན་ཨི་ཟི་རལ་མཉམ་དུ་དམག་རྒྱག་ཡིན་པའི་དེ་འདྲའི་ཁོང་ཚོ་བས་གསལ་བོ་ཟེར་ཀྱང་ཟེར་རོ། ད་དེ་གསལ་བོ་ཟེར་ཀྱང་ཟེར་བ་ན་ད་གི་ད་དེ་རིང་ད་ཨི་ཟི་རལ་ངོས་ནས་ལེ་པ་ནན་གྱི་རྒྱལ་ས་བེ་རུད་ལ་གཏོར་སྐྱོན་བཏང་སོང་ཙང་ད་ཡང་ཅིག་འགོ་མ་བཙུགས་རང་ཚུགས་རུ་བ། ད་ཅི་ད་ལྟ་ཙམ་མ་ཡིན་པ་ད་ཁ་སང་ཡང་ཨི་རན་ད་རང་འགོ་བཙུགས་ཡིན་པ། དེའི་སྐབས་སུ་ཨི་ཟི་རལ་ངོས་ནས་ལེ་པ་ནན་རྒྱལ་ས་བེ་རུད་གཏོར་སྐྱོན་བཏང་ཆེད་ཨི་རན་ངོས་ནས་ཕར་གཏོར་སྐྱོན་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་ཨི་རན་གྱི་གཏོར་སྐྱོན་བཏང་ཉེན་ཁ་ཡོད་པ་སོང་ཙང་ད་ད་ལྟའི་ཆ་ལ་ཨི་ཟི་རལ་དམག་མི་ངོས་ནས་ཕར་ཨི་རན་ལ་ད་ཡང་དྲག་རྒོལ་བྱས་དེ་འདྲའི་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས། ད་དེ་ག་རེ་ཟེར་ན་ཡང་དེ་རིང་མཚན་དཀྱིལ་མ་ཚོ་ལ་ཨི་རན་ངོས་ནས་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་སྲིད་རོ། ད་དེ་ལ་གཞིགས་བྱས་ཡང་ཕར་ཡང་བསྐྱར་ཨི་ཟི་རལ་ཁས་ལེན་སློག་རོ། འོ་དེ་འདྲ་སོང་ཙང་ཨི་ཟི་རལ་གྱིས་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་ནས་གསལ་ར་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཟེར་བ་བྱས་བྱས་གྲོས་ཆོད་ཅིག་བཞག་ཐུབ་དེ་ཧང་སང་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ད་དེ་གྲོས་ཆོད་བཞག་སོང་ལ་ཨ་ནི་ཨི་རན་གྱི་ངོས་ནས་ཁ་བོ་ད་ཅིག་ད་ཨ་རིའི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ད་དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་ཡ་མ་ཡིན་པ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ག་ཟེར་དེ་ད་རྡུལ་ཕྲན་དང་འབྲེལ་བ་རྒྱུ་ག་ད་རྫས་ཚོ་ཅིག་ཟ་ག་མེད་མི་དེ་འདྲ་ཡང་ཁས་ལེན་དེ་འདྲ་བྱས་ཡོད་པའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེའི་མཉམ་དུ་ཏིག་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ཐུབ་པའི་དེ་འདྲའི་གང་ལྟར་རེ་བ་ཟེར་བ་ཞེ་པོ་འདུག་ད་དེའི་རེ་བ་ཟེར་བ་ནང་ལྟར་གྱི་ད་དེ་རིང་ད་ལྟ་ཚེས་14་ཉིན་ཚོ་ལ་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀ་ཏར་གྱི་ཡང་དེ་འདྲའི་སྐུ་ཚབ་གལ་ཆེ་ག་ལ་གང་འཚམ་ཅིག་ཨ་ནི་ཨི་རན་ནང་ལ་འགྲོ་བཞིན། ད་དེ་འགྲོ་གལ་དེ་ག་ད་དེ་རིང་དུ་བ་ཅིག་ཐག་གཅོད་ཅིག་བྱེད་ཐུབ་པ། ཨ་ནི་དེ་རིང་དུ་ཐག་གཅོད་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་ག་ད་མ་འོངས་པ་ག་ད་སང་ཉིན་དུ་ཐག་གཅོད་ཅིག་བྱེད་ཐུབ་ཡ་ཆེད་དུ་ག་ད་དེ་འདྲ་ཡང་སྐུ་ཚབ་དེ་ལ་འགྲོ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་མཐའ་མ་བཟང་དུ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་12་ཚོ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་གང་ལྟར་ཅ་ལག་དབོར་མཁན་ཡིན་ན་རེམ་གང་ལྟར་སྣུམ་དབོར་མཁན་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་བྱས། ཨ་ནི་རྒྱ་གར་གྱི་ད་དམག་མི་ཡིན་ན་རེམ་གང་ལྟར་ད་ཅིག་གྲུ་གཟིངས་དབོར་མཁན་དེ་འདྲའི་གྲུ་གཟིངས་ནང་ལས་ཀ་བྱེད་མཁན་གང་ལྟར་མི་གསུམ་ཅིག་བསད་ཡོད་དེ་འདྲའི་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ག་ཟེར་དེ་གྲུ་གཟིངས་ལ་གཏོར་སྐྱོན་བཏང་ད་གང་ལྟར་ད་རྒྱ་གར་གྱི་མི་མང་བསད་སོང་གང་ལ་བསད་སོང་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་ངོས་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ལ་ཁ་པར་བཏང་བྱས་དེ་ཚོ་སྒང་ལ་སྐྱོན་བརྗོད་དེ་ཚོ་སྒང་ལ་རྦད་དེ་ཁ་ལོ་ད་ཅིག་ངོ་རྒོལ་ཞེ་པོ་བྱས་ཡོད་དེ་འདྲའི་གནས་ཚུལ་ཐོན་སོང་། ད་ཡིན་ན་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་དེ་འདྲའི་སྐྱོན་བརྗོད་བྱས་ནང་ད་ག་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་རྦད་དེ་ད་དེ་ཁས་ལེན་བྱས་ཚབ་ལ་ཚུད་པའི་དེ་ལས་ཁ་ད་ཏིག་གང་ལྟར་ཁྲག་གི་སྐད་ཆ་དེ་ལ་བཤད་ལ་དཔེར་ན། དང་པོ་དེ་ག་ལ་བྱས་ན་ད་དེ་ད་ལྟ་ཁ་སང་རྒྱ་གར་གྱི་གྲུ་གཟིངས་ངོས་ནས་རྦད་དེ་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ཕར་ཨི་རན་འགྲམ་སུ་ཨི་རན་གྱི་ཚོང་ལམ་བཀག་པ་ད་དེ་བཀག་ཡ་གང་ལྟར་ཁྲིམས་དང་འགལ་ནས་འགྲོ་བསྡད་འདུག་ཟེར་རོ། ཨ་ནི་དེ་སྒྲིག་འཛུགས་དང་འགལ་ནས་འགྲོ། ཨ་ནི་དེ་འགྲོ་ཡ་ཙམ་མ་ཡིན་པ་ ག་ད་ཁྲིམས་འགལ་ཐོག་སྣུམ་དབོར་དགོས། འོ་ད་དེ་འདྲ་རིགས་དེ་ག་ད་མུ་མཐུད་བྱས་པ་ན་ནི་རྦད་དེ་དེ་ལ་ཞེད་སྣང་ཚ་དེ་ག་ད་བྱས་དེ་འདྲ་ཉེན་བརྡ་ཅིག་བཏང་བྱས། འོ་ད་དེ་ཚོ་ཉེན་བརྡ་བཏང་སོང་ལ་ད་ལྟའི་ཆར་ད་རྒྱ་གར་ནང་ལ་ཡོད་རྒྱུ་དེར་ད་རྒྱ་གར་གྱི་ཆབ་སྲིད་པ་ཡིན་ནའང་རེད། ཡང་མིན་ན་ཁ་འོ་ད་ཅིག་ད་ཁ་འོ་ད་ཅིག་གྲོས་ཚོགས་ཚོགས་མི་ཚོ་ངོས་ནས་ཞེ་པོ་ཅིག་རྐྱེན་གྱིས་ཡང་དེ་ཚོ་ག་ལ་ཞེ་པོ་ཅིག་རྦད་དེ་ད་གླེང་སློང་དང་ག་ད་བསམ་བློ་ཞེ་པོ་བཏང་དགོས་འདུག་ལ། ད་འདི་ག་སང་ད་སྤྱིར་བཏང་ད་ལྟ་རྒྱ་གར་དང་ཨ་རི་གཉིས་འབྲེལ་བ་དེ་ག་ལ་གང་ཚོ་མཐུན་ཕྱོགས་ཀྱི་འབྲེལ་བ་ཞིག་ཡིན་ལབ་ཀྱི་རེད། དེ་ནས་མཐུན་ཕྱོགས་འབྲེལ་བ་ནང་ལྟར་གྱི་ཨ་རི་གི་ནས་རྒྱ་གར་ལ་དེ་འདྲ་གི་བརྩི་མཐོང་ཞིག་རྩ་བ་ནས་བྱེད་ཀྱི་འདུག་སོ། དེ་འདྲ་སོང་ཙང་འབྲེལ་བ་ཚོ་གང་ལ་སྒོ་ནས་བསྐྱར་ཞིབ་བྱེད་ཀྱི་ཡོད། དེ་འདྲ་ཡང་ཕེ་གླེང་སློང་བྱེད་མཁན་ཅིག་ཡོང་དེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བོ་དང་སླེབས་ཐོག་ཁ་བོ་ལུ་སོ་ག་ཟེར་ཡང་སླེབས་པ་རང་གི་སྒོ་ནས་བརྙན་ཐུང་བཟོས་ཐབས་ཅན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རུ།